ལྷ་སྲས་ལ་སྤྲིངས་པ། རང་ཉིད་རྒྱལ་བར་འགྱུར་སོང་སྙམ་པའི་ནུ་བོ་དང་ནུ་མོ་རྣམས་ལ་ཕུལ། འདི་འདྲའི་སྙིང་ཉེ་བའི་རིགས་མཐུན་སྤུན་ཟླ་མང་པོ་ཞིག་ངོ་ཤེས་སུ་གྱུར་བ་ནི་བདག་གི་ཆེས་བླ་མེད་ཀྱི་བསོད་ནམས་ཡིན། ཁྱོད་ཅག་གིས་ང་ལ་གནང་བའི་བརྩེ་བ་དང་སྐུལ་འདེད་ནི་བདག་གི་ཆེས་ཆེ་བའི་རྙེད་པ་ཡིན། དེ་རིང་སྔོན་གྱི་ཉིན་ཐོ་ཞིག་མཐོང་མ་མྱོང་བའི་ནུ་བོ་དང་ནུ་མོ་རྣམས་ལ་སྐུལ་འདེད་ཀྱི་ཕྱིར་དུ་འབུལ་བར་བྱེད། ང་ཁྱོད་ཅག་ཐམས་ཅད་ལ་སྙིང་ནས་དགའ། ཞི་མོ་རོང་གིས་བརྩམས། འཆིང་གྲོལ་གྱིས་བསྒྱུར། ཕ་སི། ངས་འུ་གཉིས་ཀྱིས་ཕན་ཚུན་ངོ་ཤེས་མིན་མི་ཤེས། ངས་དེ་ལྟར་ཟེར་དོན་ནི་ལོ་ངོ་མང་བའི་སྔ་རོལ་ཞིག་ལ་ངའི་མིང་ལ་ཧ་སི་འབོད་པའི་སོག་པོའི་བུ་མོ་ཞིག་ངོ་ཤེས་པ་ཡིན། ངའི་ཁྱིམ་ཁ་གཉིས་ཀྱི་ཕ་མ་དག་ནི་ཕན་ཚུན་གྱི་གྲོགས་པོ་བཟང་བོ་ཡིན། ཁོ་མོ་གཟུགས་རིང་ཞིང་འགྲོགས་བདེ་ལ་ནམ་རྒྱུན་གདོང་ལ་འཛུམ་གྱིས་ཁེངས་པ་དེ་འདྲ་ཞིག་ཡིན། འོན་ཀྱང་། ང་ཚོའི་བར་དུ་འགྲུལ་རྒྱུན་ཆད་ནས་རིང་ཞིག་འདས་ཟིན། ངས་ཤེས་པ་ནི་ཁོ་མོ་ཕྱི་རྒྱལ་དུ་སློབ་གཉེར་ལ་ཆས་སོང་ཞིང་ཕྱིས་སུ་དེར་གཞིས་ཆགས་ཏེ་གཉེན་བསྒྲིགས་ཤིང་ཕྲུ་གུའང་སྐྱེས་འདུག་ཅེས་པ་ཙམ་ཡིན། ཁྱོད་རང་ངས་བཤད་པའི་ཧ་སི་དེ་ཡིན་ནམ། ཡང་ན་དེ་ལས་ཚབས་ཆེའི་རྐྱེན་ལ་དེ་ལས་ལོ་ན་ཕྲ་ཞིང་མིང་ལ་ཧ་སི་འབོད་པའི་སོག་པོའི་བུ་མོ་གཞན་ཞིག་ཡིན། འོན་ཀྱང་། ངས་ཁྱོད་རང་ངོ་ཤེས་མིན་གང་ལྟར་ཡང་ངས་བསམ་ན་ངས་ཁྱོད་ཀྱི་སེམས་པ་ངོ་ཤེས་ཀྱིན་འདུག། དེ་ནི་ཁྱོད་ཀྱི་སོམ་ཉི་དང་དཀའ་སྡུག་དེ་དག་བདག་གིས་ཀྱང་མྱངས་ཡོད་པས་ཡིན། ཧ་སི། དེ་ནི་འུ་བུ་ཅག་ཐམས་ཅད་པོ་དེ་ལྟར་ནར་སོན་པས་ཡིན། ཁྱོད་ཀྱིས་དེ་མ་ཐག་ང་ལ་ན་ཟུག་བསླངས་བྱུང་། ཁྱོད་ཀྱིས། འདི་ནི་རིག་གཞུང་གི་རྒྱབ་རྟེན་དང་སྒྲིག་སྲོལ་ཡོད་པའི་དཔྱད་རྩོམ་ཞིག་མིན། འདི་ནི་ང་རང་ནར་སོན་པའི་གོ་རིམ་ཁྲོད་གདོང་གཏུག་གི་སེམས་ཚོར་ཙམ་ཡིན། རེ་བ་ནི་རྩོམ་ཡིག་འདིར་བསླངས་པའི་སོམ་ཉི་དང་དཀའ་སྡུག་གིས། འདི་འདྲའི་རིགས་མཐུན་གྱི་སེམས་ཚོར་ལྡན་པའི་ཡུལ་གཅིག་སྤུན་ཟླ་དག་ལ་ང་ཚོ་ཁེར་རྐྱང་མིན་པའི་ཚོར་བ་ཙམ་སྐྱེ་རྒྱུ་དེ་ཡིན་ཟེར། རེད་ཡ། ང་རང་ལོ་ན་གཞོན་དུས་རྒྱུན་པར་ཁེར་རྐྱང་གི་ཚོར་བས་གདུང་མྱོང་། ཐེངས་དང་པོར་དེ་འདྲའི་ཁེར་སྡུག་གིས་མནར་བའི་དུས་ནི་དམའ་འབྲིང་གི་ལོ་རིམ་གཉིས་པའི་ས་རྒྱུས་ཀྱི་སློབ་ཁྲིད་སྐབས་ཡིན། དེ་དུས་ང་རང་ཧོང་ཀོང་ནས་ཐེ་ཝན་ལ་སླེབས་རུང་ཡིན་ལ། བུ་མོའི་སློབ་གྲྭའི་དམའ་འབྲིང་གི་མཐར་ཞུགས་སློབ་མར་རྒྱུགས་འཕྲོད་པ་དེ་རེད། ས་རྒྱུས་དགེ་རྒན་ནི་ང་ཚོའི་མཛུབ་ཁྲིད་ཀྱི་དགེ་རྒན་ཡིན་ལ་ཞུ་དག་གཞུང་དྲང་ཞིག་གོ། དེར་མ་ཟད་གཟབ་ནན་གྱིས་སློབ་ཁྲིད་བྱེད་པས་ང་རང་ཁོ་མོར་ཤིན་ཏུ་དགའ་བོ་ཡོད། འོན་ཀྱང་། ཉིན་དེར། ནང་སོག་ས་ཁུལ་ཞེས་པའི་སྡེ་ཚན་དེ་ཁྲིད་དུས་ཁོ་མོ་རྩ་བ་ནས་འགྱུར་སོང་ལ། དེ་ནས་བཟུང་ངའི་སེམས་ཀྱི་དགའ་ཞིང་གུས་པའི་མཛུབ་ཁྲིད་དགེ་རྒན་དེ་ཡང་མ་རེད་དོ། ཁོ་མོས་ཧམ་པ་ཚ་བའི་ཐ་སྙད་བཀོལ་ཏེ་རྒྱང་རིང་གི་ཡུལ་གྲུ་དེ་མཚོན་པར་བྱས་ཤིང་། ས་ཕྱོགས་དེ་ན་འཚོ་བའི་སོག་པོའི་མི་རིགས་ལ་མཚམས་མེད་པར་ངོ་མཚང་བྲིས་བྱུང་། ཁོ་ཚོའི་སྐད་ཆ་དང་དད་པ། ཡུལ་སྲོལ་གོམས་གཤིས་ལ་ཟུར་ཟ་དང་ཁྲེལ་དགོད་བྱས་སོང་། ཁོ་མོས་དྲངས་པའི་དཔེར་བརྗོད་འགའ་རེ་ནི་དངོས་གནས་བདེན་པ་ཡིན་ན་ཡང་ལ་ལ་ནི་ཁུངས་མེད་ཀྱི་བཤད་ཡམས་འབའ་ཞིག་རེད། དེ་ལྟ་ནའང་མོ་ལ་དབྱེ་ཞིབ་དང་དཀར་འདོན་གྱི་བསམ་པ་ཕྲན་བུ་ཙམ་ཡང་མེད་ཅིང་། ངོ་མདངས་ཙམ་ཡང་མི་འགྱུར་བར་ཆུ་བཞུར་བཞུར་གྱིས་བཤད་བྱུང་བས། བརྗོད་པ་ཛ་དྲག་གི་སྐབས་སུ་སློབ་གྲོགས་ཚོ་ཧ་ལས་ཧང་སངས་ཤིང་། ཡང་དགོད་བྲས་སློབ་ཁང་གང་བར་བྱས། ཡིན་ན་ཡོད་དུས། ཆུང་ངུའི་སྐབས་ནས་རྨོ་བོའམ་ཕ་མ་ཟུང་གིས་ང་ལ་རྒྱུན་པར་རང་ཉིད་སོག་པོ་ཞིག་ཡིན་པ་བརྗེད་མི་རུང་བའི་སློབ་གསོ་ཡང་ཡང་གཏོང་། འོན་ཀྱང་ཤེས་མེད་ཚོར་མེད་ཀྱི་ངང་ནས་ངས་རང་ཉིད་གཞན་དང་མི་འདྲ་བའི་ཁྱད་པར་ཅན་ཞིག་ཡིན་ནོ་སྙམ་དུ་མི་འདོད། འོན་ཀྱང་ཉིན་མོ་དེར། སློབ་གྲོགས་ཡོངས་ཀྱིས་ཧབ་དགོད་དང་ངེས་མེད་ཀྱིས་བསྟན་ཡོང་བའི་མིག་མདངས་དེ་དག་ལས་ངས་ད་གཟོད་རང་ཉིད་མི་རིགས་གཞན་ཞིག་ཡིན་པ་ཚོར་བྱུང་། ཐེངས་དང་པོར་རིགས་བཀར་ཞིང་མཐར་དེད་པའི་ཁེར་སྡུག་དང་ན་ཟུག་ཚོར་བྱུང་། གཟོད་སྙིང་ཁོང་རུས་པའི་གཏིང་ནས་རང་ཉིད་རིགས་རྒྱུད་དང་ཁ་བྲལ་བའི་སོག་རིགས་ཤིག་ཡིན་པའི་འདུ་ཤེས་རྙེད་བྱུང་། ཧ་སི། ཁྱོད་རང་ནར་སོན་གྱི་མྱོང་བའང་ཕལ་ཆེར་ངའི་འདི་དང་ཆ་འདྲ་བ་ཞིག་ཨེ་རེད། ཡ་མཚར་བ་ཞིག་ལ། ལོ་ན་གཞོན་པའི་ང་ལ་མཚོན་ན། ཐེངས་འདིའི་ས་རྒྱུས་ཀྱི་སློབ་ཐུན་དེ་ནི་ཚེ་སྲོག་འདིའི་ཆེས་ཐོག་མ་དང་ཆེས་ཟབ་པའི་རྨ་ཤུལ་ཆེན་པོ་ཞིག་རེད། འོན་ཀྱང་། སྐབས་དེར་ཡུལ་དངོས་དེར་ཡོད་པའི་མི་གཞན་དག་ལ་མཚོན་ནས་བཤད་ན། ཤིན་ཏུ་ཉན་སྤྲོ་བའི་ས་རྒྱུས་ཀྱི་སློབ་ཐུན་ཞིག་ལས་ཅི་ཡང་ཡིན་མི་སྲིད། སློབ་ཐུན་གྲོལ་རྗེས། སློབ་གྲོགས་དག་གིས་སྔར་བཞིན་བདག་ལ་འགྲོགས་བདེའི་རྣམ་འགྱུར་འཛིན་པར་བྱེད་ལ། དགེ་རྒན་གྱིས་ཀྱང་ཞི་འཇམ་དང་བློ་དཀར་གྱི་ཞལ་མདངས་བསྐྱར་དུ་བསུས་བྱུང་། སུས་ཀྱང་ངའི་སེམས་ཀྱི་རྨ་ཁ་ཚོར་གྱི་མི་འདུག་ཁོ་ཚོར་མཚོན་ན་དོན་དག་ཅི་ཡང་མ་བྱུང་བ་དང་འདྲ། རྗེས་སུ། དེ་ལྟ་བུའི་རྐྱེན་ངན་ལ་རྟག་པར་འཕྲད་ཅིང་། རང་གི་སེམས་སུ་རྨ་ཁ་ཡང་ཇེ་མང་ནས་ཇེ་མང་དུ་གྱུར། དེ་ལྟ་ན་ཡང་རང་ཉིད་ཇེ་ཟབ་ནས་ཇེ་ཟབ་ཏུ་ཡང་གྱུར་ཏོ། དེ་ནི་ནར་སོན་གྱི་གོ་རིམ་ཁྲོད། ངས་རང་གི་ཉེ་འཁོར་གྱི་རྒྱ་མི་ཕལ་མོ་ཆེས་ང་ལ་བསམ་གཟས་ནས་གནོད་སེམས་བཅང་བ་མེད་ལ། དེ་ལྟར་བྱས་པས་ང་ལ་གནོད་པ་བྱས་འགྲོ་བར་ཡང་ཤེས་ཀྱིན་མེད་པ་ཡིན་གྱི་ཧ་གོ་བས་ཡིན། དེ་ནི་མི་གྲངས་མང་ཞིང་ལོ་རྒྱུས་རིང་ལ། རིག་གནས་རྒྱ་ཆེ་བའི་རྒྱ་མི་རིགས་ལ་མཚོན་ནས་བཤད་ན། དུས་ཡུན་ཤིན་ཏུ་རིང་བར་རང་གི་མི་རིགས་དཀྱིལ་སྙིང་དུ་བཟུང་ནས་ཆེས་ཐམས་ཅད་ཚད་གཞི་ལ་བསམ་བློ་གཏོང་བ་དང་། རྟོག་ཞིབ་བྱེད་པ་དང་ཐག་གཅོད་བྱེད་པར་གོམས་ཡོད་པས་ཡིན། འདི་ལྟ་བུའི་གོམས་སྲོལ་དེ་རྒྱུན་ལྡན་གྱི་འཚོ་བའི་ཁྲོད་མངོན་པ་ཙམ་ཡིན་ན། དེ་ལ་མི་འགྲིག་པ་ལྷག་པོ་ཅི་ཡང་མེད་དེ། མི་རིགས་རེ་རེས་རང་ཉིད་འཛམ་བུ་གླིང་གི་དཀྱིལ་སྙིང་ཡིན་སྙམ་གྱི་རྟོག་བཟོ་བྱ་ཆོག་པ་རེད། འོན་ཀྱང་། ཆབ་སྲིད་ཀྱི་ཁྲོད་དུའང་དེ་ལྟ་བུའི་སེམས་ཁམས་བཟུང་བ་ཡིན་ན། གནོད་འཚེ་ནི་ལྡོག་ཐབས་མེད་པ་ཞིག་གོ། ཧ་སི། འདིས་ཀྱང་ཁྱོད་ལ་དངངས་འཚབ་སྟེར་གྱིན་ཡོད་པ་ངས་ཧ་གོ་ཡི་འདུག་དེའི་ཕྱིར་ཁྱོད་ཀྱིས་ང་ཚོས་གདོང་གཏད་པའི་ཉེན་ཁ་ཆེས་ཆེ་བ་ནི་ཁོར་ཡུག་ཆེན་པོ་འདིའི་རིགས་སུ་མི་འབུར་བའི་ཆེད་དུ། ང་ཚོས་ཅིས་ཀྱང་ཁོར་ཡུག་ཆེན་པོ་འདིའི་རིག་གནས་དང་དུ་ལེན་དགོས་ལ། ཡང་མི་གྲངས་ཉུང་དྲགས་པས་ང་ཚོས་དང་དུ་ལེན་པའི་མི་ཚད། དང་དུ་ལེན་གྱི་ཚད་ལས་བརྒལ་ཏེ་རང་གི་རྩ་བའམ་སྲོག་ཉིད་ཡོངས་སུ་བརྗེད་པར་འགྱུར་བ་ཧ་གོ་ཡོང་བ་དེ་རེད། ཅེས་ཟེར། ཧ་སི། མ་སྐྲག་དང་། ངས་ཁྱོད་ལ་ཡིན་གྱི་བཤད། ཐེངས་འདིར་ང་རང་ཕ་ཡུལ་དུ་ལོག་དུས། ས་གནས་དེ་གའི་གྲོགས་མོ་ཞིག་གིས་ང་ལ་འདི་སྐད་བརྗོད། མོ་རང་ལོ་ན་གཞོན་པའི་སྐབས་ཤིག་ནང་སོག་གི་རྟ་རྩལ་རུ་ཁག་ཅིག་ལ་འགྲོགས་ནས་ལྷོ་ཕྱོགས་ལ་འཁྲབ་སྟོན་བྱེད་པར་སོང་བ་ཡིན། སི་ཁྲོན་གྱི་གྲོང་གསེབ་ཅིག་ཏུ་སྤྲོ་སེམས་རབ་ཏུ་འཁོལ་བའི་མི་ཚོགས་ཤིག་གིས་ཡོངས་སུ་བསྐོར་ཞིང་། རྒན་གཞོན་ཤིན་ཏུ་མང་བས། ཁོ་ཚོར་སྐད་འཇུ་དང་ལག་འཇུ་གཏོང་ལ། གདོང་ལ་མཆི་མས་ཁེངས་ཏེ་ངག་ནས། ང་ཚོ་ནི་སོག་རིགས་ཡིན། ང་ཚོའི་གནའ་བོའི་མེས་པོ་དག་ནི་སོག་རིགས་ཡིན། ཞེས་ཡང་ནས་ཡང་དུ་ཟློ་བར་བྱེད། དེ་དག་ནི་མི་རབས་ཇི་ཙམ་བརྒྱུད་པ་མི་ཤེས་པའི་ཚ་རྒྱུད་ཏག་ཏག་རེད། ཁོ་ཚོས་སྨྲས་པའི་སྐད་ཆ་ནི་སི་ཁྲོན་གྱི་ལུང་སྐད་འབའ་ཞིག་རེད། དེ་དག་གི་ཁྲོད་ཀྱི་མི་མང་པོ་ཞིག་ནི་སྔར་ཉིན་ནས་ལེ་དབར་བཅུ་ཕྲག་ལྷག་གི་ས་ནས་ཡོང་བ་རེད་ལ། ཁོ་ཚོ་ལམ་ཐག་དེ་འདྲ་རིང་པོ་ཞིག་ནས་རྒྱང་རིང་གི་སྤུན་ཟླ་དག་ལ་ལྟ་འདོད་ཀྱིས་ཡོང་ཞིང་། དེ་དག་ལ། ང་ཚོ་ཡང་སོག་རིགས་ཡིན། ང་ཚོས་གནའ་ནས་ད་བར་རང་གི་རྩ་བ་དེ་བརྗེད་མེད། ཅེས་གོ་བརྡ་སྤྲོད་དུ་ཡོང་བ་རེད། ཧ་སི། ཁྱོད་ཀྱིས་ཤེས་རྒྱུ་ཞིག་ལ། ཁྲག་རྒྱུན་ནི་ཤིན་ཏུ་ཁྱད་མཚར་གྱི་ཆོས་ཤིག་རེད་དེ། དེ་ནི་ཁྱོད་རང་སྐྱེ་བའི་སྔ་རོལ་ནས་ཆེས་གདོད་མའི་ཚེ་སྲོག་གི་ས་བོན་དུ་སྐོང་བའི་འབོད་པ་ཞིག་རེད། ཁྱོད་ཉིད་ རང་གི་རུས་རྒྱུད་ཀྱི་འཚོ་བ་དེར་འཚོ་ཞིང་། རང་གི་མཐའ་འཁོར་གྱི་ཟླ་གྲོགས་དང་ཁྱད་པར་གང་ཡང་མེད་པའི་དུས་དང་། ཁྱོད་ཀྱི་རུས་རྒྱུད་དེའི་འཚོ་གནས་ལ་མངོན་གསལ་གྱི་འཇིགས་པ་ཅི་ཡང་མེད་པའི་སྐབས་སུ། དེ་ཉིད་ལྷིང་ཞིང་འཇགས་པའི་ངང་དུ་གཏན་མེད་ཐོགས་མེད་དུ་གནས་པས། ཁྱོད་ཀྱི་ཚེ་གང་བོ་ཁུ་སིམ་གྱིས་སྐྱེལ་ཆོག་ཅིང་། དེ་ཡི་རང་བཞིན་ཚོར་མི་ཐུབ་ལ། དེ་ཡི་ཤུགས་རྐྱེན་དེ་ལས་ཀྱང་མྱོང་མི་དགོས་སོ། དེ་ཡི་ཤུགས་རྐྱེན་ནི། རུས་ཚོ་དང་བཅས་པའམ་རུས་ཚོ་ཧྲིལ་བོའི་འཚོ་གནས་དེ་ཉེན་ཁ་ལ་ཐུག་པའི་སྐབས་སུ་ད་གཟོད་མངོན་ཡོང་བ་ཞིག་རེད། དུས་དེར། དེ་ཉིད་ཁྱོད་ཀྱི་བླ་སྲོག་ལས་ཕྱིར་བུད་དེ་ཁྱོད་ལ་འབོད་བརྡ་གཏོང་ངོ་། ཧ་སི། འདི་ལྟའི་འབོད་པ་དྲག་པོ་དེའི་དབང་གིས། ད་གདོད་ང་ཡིས་མགྱོགས་པར་ལམ་དེ་འདྲ་མང་པོ་ཞིག་བརྒྱུད་ནས་གཙང་བོ་དེའི་མགོ་ཁུངས་བཙལ་བ་ཡིན། ཞི་ལ་མུ་ལན་གཙང་བོ་ནི་བདག་གི་སེམས་སུ་ཡུན་རིང་བོ་བཞུར་ཅིང་། མཚན་མོའི་རྨི་ལམ་ལས་ངས་རྟག་པར་གཙང་བོ་དེ་ཆད་ཆད་ཀྱི་འབྲོག་ཐང་དུ་འབབ་པའི་སྒྲ་སྙན་ཐོས་ཡོང་། འབྲོག་ཐང་ལ་མུ་དང་མཐའ་བྲལ། ཉིན་དེར། ང་དང་གྲོགས་པོ་དག་ཅེ་པུ་རྟགས་ཅན་གྱི་མོ་ཊ་གཉིས་ལ་བསྡད་དེ་རྩྭ་ཐང་དུ་ཉིན་གང་བོར་བཙལ་ན་ཡང་གཙང་བོ་འབབ་སའི་གཡང་རོང་རྙེད་ཐབས་བྲལ། གྲོགས་པོ་ལམ་པ་དེ་སྔོན་མར་ཐེངས་འགར་སོང་མྱོང་ན་ཡང་རྩྭ་ཐང་ནི་དངོས་གནས་ཆེ་དྲགས་ཤིང་། ལམ་སྟོན་གྱི་རི་བོ་རེ་རེ་ཡང་ཕན་ཚུན་ལ་ཤིན་ཏུ་འདྲ་བ་ཞིག་གོ། ང་ཚོ་སྐབས་རེར་སོང་ཞིང་སྐབས་རེར་བསྡད་པ་ཡིན་ལ། ཡང་མངོན་པར་འཕགས་པའི་རི་དང་དེའི་རེ་རེ་འགོས་ནས་རྒྱང་རིང་ལ་བལྟས་པ་ན། གཙང་བོ་རང་གི་ཕྱོགས་སུ་འབབ་པའི་སྒྲ་སྙན་ཐོས་ཡོང་། ཧ་སི། སྒྲ་དེ་ནི་ངའི་སེམས་སུ་འབབ་པ་དང་འདྲའོ། མུ་མེད་འབྲོག་སྟོང་གི་རྩྭ་ཐང་དུ་ད་གདོད་ལྕམ་གཞོན་ནུ་ཞིག་དང་འཕྲད་བྱུང་། ཁོ་རང་ཟག་འཁྲིས་ཀྱི་ཉི་འོད་བླངས་ནས་ང་ཚོར་ཕྱོགས་ཏེ་དལ་དལ་གྱིས་སླེབས་བྱུང་། ང་ཚོས་དཀའ་ཁག་ཤེས་འཕྲལ། གཞོན་ནུ་དེས་ལག་པ་བཏེགས་ཏེ་གཡས་ཕྱོགས་ཀྱི་མདུན་ཐད་སྟོན་ཙམ་བྱས་པར་གཙང་བོ་འབབ་སའི་ལུང་གོག་མིག་མདུན་དུ་ཤར་བྱུང་། ང་ཚོ་ནགས་ཚལ་ཆུང་ཆུང་ཞིག་བརྒྱུད་ཅིང་། བདེ་མོ་མིན་ལ་བགྲོད་དཀའ་བའི་རྡོ་ལམ་རིང་བོ་ཞིག་དེད་ནས་སོང་སྟེ། གཞི་ནས་གཙང་བོའི་འགག་འཕྲང་གི་མཐིལ་ལ་སླེབས་དུས་ས་རུབ་ལ་ཉེ་བྱུང་། འདི་ནི་ཕྱོགས་གསུམ་རི་བོས་བསྐོར་ཅིང་། ཐལ་སྟེང་དུ་ལྷུང་བའི་རི་འགག་ཅིག་རེད། རི་རྩེའི་རྡོ་ཟེགས་ནི་ཆུས་སྦངས་ཏེ་འདམ་དུ་གྱུར་འདུག་ཞིབ་ཏུ་བལྟས་ཚེ། དེ་ལས་ཆད་མེད་ཀྱིས་ཆུ་འབུད་བཞིན་འདུག་ལ། དེ་ཡིས་རྡོ་ཟེགས་ཀྱི་ས་གཞི་ཡོངས་སུ་བརླན་འདུག་ཕྱིར་བུད་པའི་ཆུ་དག་འདོམ་པ་འགའི་མཚམས་སུ་གཅིག་ཏུ་འཁྱིལ་ཞིང་དེ་ནས་ཀྱང་ཕྱིར་ཕྱིར་ལྷུང་ལྷུང་གིས་འབབ་ལ། དེ་ཉིད་ཆུ་ཕྲན་དུ་གྱུར་པའི་འགྲམ་ངོགས་སུ་ལྕུག་ཕྲན་དང་མེ་ཏོག་གིས་ཁེངས། ཆུ་ཕྲན་དེ་ཉིད་ཀྱི་རྒྱུན་ནི་སྔ་མ་སྔ་མ་ལས་ཆེ་ཞིང་སྒྲའང་ཇེ་དྲག་ནས་ཇེ་དྲག་ཏུ་སོང་སྟེ་ཅུང་ཐག་རིང་བའི་ནགས་ཚལ་གྱི་མཚམས་སུ་གཙང་བོ་ཆུང་ཆུང་ཞིག་ཏུ་གྱུར་ནས་རྒྱང་རིང་ནས་རྒྱང་རིང་གི་ཕྱོགས་སུ་འབབ། ང་རང་རྐང་རྗེན་དུ་ཆུ་ཕྲན་གསར་བ་དེར་ཞུགས་པ་ཡིན། སྟོན་ཟླ་དགུ་བ་ཚེས་རིང་གི་གནམ་གཤིས་དྲོན་པོ་ཡིན་ན་ཡང་ཆུ་ཕྲན་དེ་འཁྱག་པ་ལ་ཚད་ཅིག་མི་འདུག་ང་རང་འཁྱགས་རོམ་གྱི་སྟེང་དུ་འགྲེང་བ་བཞིན་ཅང་མ་འགོར་བར་གྲང་ནས་གཟེར་བར་བྱེད། འོན་ཀྱང་། ཧ་སི། ཁྱོད་ཀྱིས་ངའི་སེམས་ཁོང་གི་དྲག་ཏུ་ལྡིར་བའི་ཁྲག་དྲོན་དེ་ཚོད་དཔག་ཐུབ་ངེས། ཧ་སི། ངས་རང་གི་ཁྲག་རྒྱུད་དེའི་རྐྱེན་གྱིས་ཇི་ཙམ་གྱི་ང་རྒྱལ་འཛིན་བཞིན་པ་ཁྱོད་ཀྱིས་ཤེས་སམ། ཕ་མའི་ཡིད་བདེ་ལ་མིས་བྱས་པའི་གནོད་འཚེ་ཤིན་ཏུ་མང་པོ་ཕོག་ན་ཡང་། ས་གཞི་འདི་ཇི་སྲིད་གནས་པ་དེ་སྲིད་དུ་ཚེ་སྲོག་གི་རེ་འདུན་ཡོད་ཚད་དུས་གཅིག་ལ་འཕག་འཚག་དང་འཚང་ཁ་ཤིག་ཤིག་གིས་ཕྱིར་གཏོར་བར་བྱེད། ཞི་ལ་མུ་ལན་གཙང་བོའི་ཁྲོད་དུ་ཞུགས་ཏེ་འགོག་ཐབས་མེད་པའི་རིགས་ཀྱི་འདུ་ཤེས་དྲག་པོ་ཞིག་གིས་ང་རང་དམ་པོར་བཅིངས་པའི་ཚོར་བ་སྟེར། དེ་ལྟ་བུའི་བདེ་སྣང་ཆེན་པོ་དེས་ང་ཚོའི་ངོ་གདོང་མཆི་མས་དཀྲིགས་པའང་མི་ཚོར་ལ། དེ་ཉིད་སྡུག་བསྔལ་དྲག་པོ་ཞིག་ལས་རྙེད་པ་ལོས་ཡིན་སྙམ་པ་བྱེད། ལོ་ངོ་མང་བར་ང་ཡི་ཁྲག་རྩའི་སྦུབས་སུ་ང་ལ་འབོད་པ་གཏོང་བའི་སྒྲ་སྐད། རྒྱུན་པར་རྒྱང་རིང་བའི་རི་སྒང་ནས་ང་རང་འབོད་པའི་སྒྲ་སྐད། སྐབས་འདིར་དེ་དག་ལྷུང་ལྷུང་གི་ཆག་སྒྲའི་ཁྲོད་གཅིག་ཏུ་གྱུར་བས། ངས་ད་གཟོད་མ་ཡུམ་གྱི་ས་གཞི་རུ་ཆ་ཚང་བའི་རང་ཉིད་རྙེད་བྱུང་། སྐྱེས་ནས་ད་ལ་ཐུག་གི་ད་ནི་བློ་འགྱོད་གང་ཡང་མེད། ང་རང་ཁ་སྦུབ་ཏུ་ལོག་སྟེ་ཆང་གི་ཆུ་གཙང་འཐུང་། གནམ་རྒན་མའི་ཕོན་ཆེ་བའི་གནམ་སྐྱེས་ལ་ཐུགས་རྗེ་ཆེ། འོན་ཀྱང་ཧ་སི། ངས་ཁྱོད་ལ་སེམས་གཏིང་ནས་ཉན་དུ་འཇུག་འདོད་པ་ནི་དེའི་རྗེས་ཀྱི་བདག་གི་སེམས་ཁམས་ཡིན། དེའི་རྗེས་སུ་ང་རང་ཁུ་སི་ཁི་ཐན་འཚོལ་བར་ཡོང་བ་ཡིན། ས་གནས་དེའི་སྣེ་ལེན་དགོང་ཚོགས་སུ་ཁོ་ཚོས་ང་ལ་དཀར་གཙང་གི་ཁ་བཏགས་ཤིག་ཕུལ་སོང་། ལོ་ན་བགྲེས་པའི་རྒན་པོ་འགས་ང་ལ་སྔོན་ཆད་བདག་གི་སྤོ་བོ་དང་རྨོ་བོས་གནས་འདིར་ཅི་འདྲའི་སེམས་ཤུགས་བཏོན་པ་ཡིན་ཚུལ་སྨྲས་བྱུང་། ཡང་མི་འགའ་རེ་ཡོང་ནས་ཁོ་ཚོས་བདག་གི་ཨ་མ་ལགས་བརྗེད་མེད་ཚུལ་བཤད་བྱུང་། དཀར་གཙང་གི་ཁ་བཏགས་ཕྲག་པར་གཡོགས་པས་མ་ཡུམ་གྱི་བརྩེ་བའི་བྱིལ་བྱིལ་གནང་བ་འདྲ། ཕོར་བ་བཏེགས་ཏེ་ཐམས་ཅད་ལ་བཀའ་དྲིན་ཞུ་དུས། ངས་གློ་བུར་དུ་ང་དང་ངའི་མིག་མདུན་གྱི་གྲོགས་པོ་དག་གི་སྐྱེ་གཟུགས་ཅི་འདྲའི་མཚུངས་པ་ཚོར་བྱུང་། ང་རང་གཞི་ནས་རང་གི་རིགས་མཐུན་དག་གི་ནང་ལ་ལོག་ཐུབ་སོང་། ཧ་སི། ངའི་མིག་མདུན་གྱི་མི་འདི་དག་གི་སྐྱེ་གཟུགས་ང་དང་ཅི་འདྲའི་མཚུངས་པ་ལ་ཨང་། ཕལ་མོ་ཆེ་ནི་མེ་ལོང་དུ་ཤར་བའི་རྒྱུས་ཡོད་ཀྱི་གདོང་དབྱིབས་དང་འདྲ་བོ་འདུག་མི་ཚོགས་ཁྲོད། ངས་ཐ་ན་སྤོ་བོ་དང་རྨོ་བོ་ལོ་ན་གཞོན་དུས་ཀྱི་ཞལ་མདངས་ཀྱང་མཐོང་ཡོང་བ་འདྲ། སྐབས་འདིར་ཁྲག་རྒྱུན་ནི་ཐིག་རིས་དང་ཁ་དོག་ལྡན་པའི་གཟུགས་ཅན་ཞིག་ཏུ་གྱུར་ཏེ། ང་ཡི་མིག་མདུན་ལ་མངོན་གསལ་དུ་བཅར་ནས། གནས་འདི་ནི་ང་ཡི་དོན་དམ་གྱི་གནས་མིན་དང་ང་ཡི་ཚེ་སྲོག་གི་ཆེས་ཐོག་མའི་འགོ་ཁུངས་ཡིན་ཚུལ་བརྗོད། མི་ཚེ་ཕྱེད་ཀའི་དངངས་འཚབ་ཀྱི་རྗེས་ཏེ། དུས་ཡུན་འདི་ཙམ་ནི་ཅི་འདྲའི་མི་སེམས་ལ་ལྷོད་བག་དང་སྤྲོ་སྣང་སྟེར་བའི་མཇལ་འཛོམས་ཤིག་རེད་ཨང་། ལྟོགས་སྐོམ་གྱིས་མནར་བའི་མི་ཞིག་གིས་ཕུན་སུམ་ཚོགས་པའི་སྟོན་མོའི་སྟེང་རང་གི་སྡོད་ས་སྟོན་པའི་མིང་ཡིག་མཐོང་སོང་བ་ཇི་བཞིན། ངས་གཞི་ནས་དགའ་བ་ཚད་མེད་ཀྱིས་རང་གི་སྡོད་གནས་རྙེད་སོང་། ཧ་སི། ཁྱོད་རང་ད་དུང་སྐྲག་དོན་ཅི་ཞིག་ཡོད་དམ། ཧ་སི། ཁྱོད་ཀྱིས་ང་ལ་ཡིད་ཆེས་གནང་རོགས། ནམ་ཞིག་ཁྱོད་ཀྱིས་ནང་སོག་གི་ལོ་རྒྱུས་བརྗེད་པའམ་སོག་པོའི་སྐད་རིགས་བརྗེད་པའི་དབང་དུ་བཏང་ན་ཡང་། འོན་ཀྱང་། ཧ་སི། ཁྱོད་ཀྱིས་ཅིས་ཀྱང་རང་གི་སྐྱེ་ཁུངས་བརྗེད་མི་སྲིད། ཁྲག་རྒྱུན་ནི་གང་འདོད་ཀྱི་དབྱུག་པ་དང་བརྗེ་རུང་བའི་ཆོས་ཤིག་མ་རེད་ལ། སུས་ཀྱང་ཁྱོད་ཀྱི་སེམས་ནས་དེ་ཉིད་ལེན་ཐུབ་ཡོད་པ་མ་རེད། དེ་ནི་ས་བོན་དང་མེ་ཏོག་ཡིན་ལ་ཤིང་འབྲས་ཀྱང་ཡིན། དེ་ནི་དྲོད་ཁུལ་དང་འོད་ཟེར་ཡིན་ལ་མདུན་ཕྱོགས་ཀྱི་ཆད་པ་མེད་པའི་འབོད་པའང་ཡིན། ནམ་ཉི་མ་ཞིག་ལ། ཁྱོད་རང་དེ་ཉིད་དང་ཐད་སོར་འཕྲད་པའི་དུས་སུ། ཁྱོད་ཀྱིས་དེ་ནི་དྭངས་ཤིང་གསལ་ལ་ཆུ་ཟླ་ལྟ་བུའི་མེ་ལོང་ཞིག་ཏུ་མཐོང་བར་འགྱུར། ཧ་སི། ང་ཡི་ན་གཞོན་གྱི་སྤུན་ཟླ། ཁྱོད་ལ་ད་དུང་བློ་སེམས་མི་བདེ་བ་ཅི་ཞིག་ཡོད་དམ། ཧ་སི།